རེས་གཟའ་ལྷག་པའི་ཉིན་ལ་རྒྱལ་ཚོགས་སུ་བཅའ་སྡོད་ལྷོ་ཁོ་རེ་ཡའི་སྐུ་ཚབ་ཇུང་ཁུ་ཁུ་ཝང་གིས། དེང་སྐབས་བྱང་ཀོ་རི་ཡ་སྒེར་གཅོད་སྲིད་དབང་གིས་མི་རྣམས་ཀྱི་འགྲོ་འོང་དང་སྨྲ་བརྗོད་རང་དབང་ལ་དམ་དྲག་བྱས་པ་དང་། ངལ་རྩོལ་བཙན་སྐུལ་བྱས་པ་དང་། འབྲུ་རིགས་ཉམས་ཉེས་འབྱུང་བཞིན་པ་ལ་སོགས་པ། མ་ལག་དང་ལྡན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཞི་རྒྱ་ཆེན་པོ་གཏོང་བཞིན་པའི་དངོས་ཡོད་གནས་སྟངས་དེ་ནི། ཁིམ་ཇོང་ཨུན་གཞུང་འཛིན་གྱིས་རྡུལ་ཕྲན་གོ་མཚོན་ཡར་རྒྱས་གཏོང་བཞིན་པའི་སྲིད་བྱུས་དང་འབྲེལ་བ་དམ་པོ་ཡོད་པ་རེད་ཅེས་གསལ་སྟོན་བྱས་འདུག། The DPRK continues to commit systematic ཕིང་ཡང་གཞུང་འཛིན་གྱིས་ནུས་ཁུངས་ཉུང་ཉུང་ལས་མེད་པ་དེ་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདེལ་སྐོར་ལ་བེད་སྤྱོད་གཏོང་གི་ཡོད་རེད། སོ་སོ་ཡི་མི་མང་གི་བདེ་སྐྱིད་བློས་གཏོང་བྱས་པ་དང་། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གྲོས་ཆོད་དང་རྒྱབ་འགལ་བྱས་ཡོད་པ་མ་ཟད། ནག་ཉེས་བསགས་པ་དེ་ལ་འགན་གཡོལ་ཐབས་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། དེ་བཞིན་དུ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་ལས་དོན་སྐོར་གྱི་དཔོན་རིགས་ཝོལ་ཀར་ཊར་ཀ་ལགས་ནས་ཀྱང་། བྱང་ཀོ་རི་ཡ་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། རྒྱལ་ཁབ་དེ་དམག་དོན་ཅན་དུ་འགྱུར་བཞིན་པ་དེ་གཉིས་ཁ་ཁ་ཕྱེ་ཐབས་མེད་པ་རེད་ཅེས་བརྗོད་འདུག། Including increasing militarization on the part of the DPRK. བྱང་ཀོ་རི་ཡ་ནི་འཛམ་བུ་གླིང་འདི་དང་ཡོངས་སུ་ཁ་བྲལ་ནས་བསྡད་ཡོད་པའི་རྒྱལ་ཁབ་ཅིག་རེད། ཡུལ་ལུང་དེའི་ནང་དུ་འཚོ་གནས་བྱེད་བཞིན་པའི་མི་མང་ཚོས་ད་བར་ཁོར་ཡུག་གུ་ཚུགས་དོག་པོ་དེ་འདྲ་ཞིག་གི་འོག་ལ། རེ་བ་དང་ཕུགས་བསམ་སོགས་གང་ཡང་མེད་པར། འཇིགས་སྣང་འོག་ནས་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་རེད་ཅེས་བརྗོད་འདུག། བྱང་ཀོ་རི་ཡ་ནས་ཕྱིར་བཙན་བྱོལ་དུ་འབྱོར་མཁན་སྒམ་ཧ་ཡག་ཁིམ་གྱིས་ཀྱང་། རྒྱལ་ཚོགས་ཀྱི་ཚོགས་ར་ནང་དུ་རྒྱལ་ཁབ་ཚང་མས་བྱང་ཀོ་རི་ཡ་ཡི་མི་མང་དང་ལྷན་དུ་ལངས་དགོས་པ་ལས། འགྲོ་བ་མིའི་རིགས་ལ་རྒྱབ་གཏོད་ཀྱི་ནག་ཉེས་བསགས་མཁན་སྒེར་གཅོད་སྲིད་དབང་དེའི་ཕྱོགས་སུ་ལངས་མི་རུང་བའི་རེ་འབོད་ཞུས་འདུག། Public executions and people risking their lives to escape. ཡིན་ནའི་རྒྱ་ནག་དང་ཨུ་རུ་སུ་རྒྱལ་ཁབ་གཉིས་ནས་ནམ་རྒྱུན་ལྟར་དེ་ལ་ངོ་རྒོལ་དང་དགག་བྱ་བྱས་པ་དང་། རྒྱལ་ཚོགས་སུ་བཅའ་སྡོད་རྒྱ་ནག་གི་སྐུ་ཚབ་གཞོན་པ་གན་ཧྲུའང་གིས་བྱང་ཀོ་རི་ཡ་ཡི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེས་རྒྱལ་སྤྱི་ཡི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་བཟོ་མི་སྲིད་པ་རེད་ཅེས་བརྗོད་འདུག། དེ་བཞིན་དུ་རྒྱལ་ཚོགས་སུ་བཅའ་སྡོད་ཨུ་རུ་སུའི་སྐུ་ཚབ་ཝེ་སི་ལི་ནེ་བེན་ཛི་ཡ་གིས་ཀྱང་རྒྱལ་ཁབ་ཉུང་ཤས་ཤིག་གིས་རྒྱལ་ཚོགས་ནང་གི་བདེ་འཇགས་ལས་འཛིན་ལྷན་ཚོགས་དེ་སོ་སོ་ཡི་ས་ཁམས་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་བྱེད་ཀྱི་ལག་ཆ་ལ་བེད་སྤྱོད་གཏོང་བཞིན་ཡོད་པ་དེ་ནི་ངོ་ཚ་ཁྲེལ་མེད་ཀྱི་སྤྱོད་ཚུལ་ཞིག་རེད་ཅེས་བརྗོད་འདུག། 2017ལོ་ནས་བཟུང་སྟེ་རྒྱལ་ཚོགས་ནང་གི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་བྱང་ཀོ་རི་ཡའི་སྐོར་ལ་གྲོས་ཆོད་གང་ཡང་བཞག་ཐུབ་མེད་པ་དང་། དེ་སྔ་2022ལོར་བྱང་ཀོ་རི་ཡ་གཞུང་གིས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་ཡོད་པའི་ཐད་ལ་ཉེས་ཆད་གསར་པ་བཅད་རྒྱུའི་གྲོས་ཆོད་ཅིག་བཏོན་ཡོད་ཀྱང་། པེ་ཅིན་དང་མོ་སི་ཀོ་གཉིས་ཀས་ཕྱིར་སློག་བཏང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། Thank you. Thank you very much.